ཨ་རིའི་རླུང་འཕྲིན་ཁང་གི་དྲ་ནང་གི་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དྲ་ནང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ་སོགས་ངོ་སྤྲོད་ཞུ་ས་ཡིན། ང་དྲ་ནང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། རྒྱ་ནག་ནང་བོད་ཀྱི་ལྷ་སྐུ་ཐུགས་རྟེན་ལ་སྣང་ཆུང་གི་བྱེད་སྟངས་མང་པོ་ཞིག་ལ་ངོ་རྒོལ་བྱེད་བཞིན་པ་གི་གནས་ཚུལ་དེ་ཚོ་ང་ཚོའི་དྲ་ནང་གི་བོད་ཀྱི་ལེ་ཚན་སྔོན་མ་དག་གི་ནང་དུ་ངོ་སྤྲོད་ཞུས་ཟིན་ན་ཡང་། ད་ཐེངས་ཕྱི་རྒྱལ་གྱི་དྲ་ལམ་ཚོང་ཁང་ཞིག་གི་ནང་དུ་བོད་ཀྱི་ཐང་ག་ས་གདན་བྱས་ཏེ་བཙོང་གི་ཡོད་པ་གི་སྐོར་གྱི་གནས་ཚུལ་ཞིག་ངོ་སྤྲོད་ཞུ་རྒྱུ་ཡིན། རྒྱལ་སྤྱིའི་དྲ་ལམ་ཚོང་ཁང་སྐད་གྲགས་ཅན་ཨེ་མ་ཛོན་ནང་གི་ཚོང་ཁང་ཧྥ་རན་ཛི་བི་ལ་ཞེས་པ་ཞིག་གིས་བོད་ཀྱི་ཐང་ག་ས་གདན་དུ་བཀོད་པ་སོགས་ཀྱི་ཐོན་རྫས་བཙོང་བཞིན་པ་ལས་རིན་པ་ཡང་ཨ་སྒོར་50་ཅན་དང་40་ཅན་འདྲ་རེད་འདུག་མགོན་པོ་ཕྱག་དྲུག་དང་སྒྲོལ་མ་ལ་སོགས་པ་གི་ཐང་སྐུ་མང་པོ་འདུག་པ་དེ་དག་ལ་ཚེས་12་ཀྱི་ཉིན་ངོ་དེབ་སོགས་སུ་བོད་མི་ཚོས་ཨེ་མ་ཛོན་ལ་ཡི་གེ་བྲིས་ཏེ་བོད་མིའི་དད་རྟེན་དེ་དག་ཕྱིར་བསྡུ་བྱ་དགོས་པ་གི་དགོས་འདུན་ཡི་གེ་བྲིས་པ་གཅིག་གཉིས་ཅིག་མཐོང་རྒྱུ་ཡོད་པ་ལས། ཚེས་13་ཉིན་དྲ་ལམ་ཚོང་ཁང་གིས་ཐང་ག་ས་གདན་དུ་བཀོད་པ་གི་ཚོང་རྫས་ཕྱིར་བསྡུ་བྱས་འདུག་དེ་ནས་ཡང་རྒྱ་གར་གྱི་གླུ་གཞས་བསྐྱར་བཅོས་ཞེས་པ་གི་འགྲན་བསྡུར་གྱི་ནང་དུ་བོད་ཀྱི་གཞས་གཏོང་མཁན་བསོད་ནམས་སྟོབས་ལྡན་ལགས་ཡང་མཉམ་ཞུགས་བྱས་ཡོད་པ་དེ་ལ་བོད་མི་ཚོས་དྲ་ལམ་ནས་དགའ་བསུ་ཞུས་སོང་། འཛམ་གླིང་ཐོག་གི་ཨེ་མ་ཛོན་བརྙན་འཕྲིན་འབྲེལ་ཐག་བརྒྱུད་གཟིགས་འབུལ་ཞུ་བཞིན་པ་གི་རྒྱ་གར་གྱི་གླུ་གཞས་བསྐྱར་བཅོས་The Remix ཞེས་པ་གི་འགྲན་བསྡུར་གྱི་ཁྲོད་དུ་བོད་ཀྱི་གཞས་པ་བསོད་ནམས་སྟོབས་ལྡན་ཡང་མཉམ་ཞུགས་བྱས་སོང་ལ། འགྲན་བསྡུར་གྱི་རིམ་པ་གཉིས་པ་བར་དུ་མ་གཏོགས་མུ་མཐུད་ནས་འགྲོ་མ་ཐུབ་ཀྱང་། རྒྱ་གར་གྱི་ནང་གི་དངོས་ཡོད་བརྙན་འཕྲིན་ལེ་ཚན་གྱི་རིག་རྩལ་འགྲན་བསྡུར་ཁྲོད་དུ་ཞུགས་པའི་བོད་མི་ཐོག་མ་དེ་ཡིན་པ་བོད་མི་ཚོས་དགའ་བསུ་བྱས་སོང་། ཡང་བོད་ནང་དུ་མེས་པོའི་དབྱངས་ཕྱག་བཞེས་གཟེངས་བསྟོད་ཟེར་བ་ཞིག་ཚོགས་ཏེ་བོད་ཀྱི་གླུ་གར་རིག་གནས་སྒྱུ་རྩལ་བ་གསུམ་ལ་གཟེངས་རྟགས་དེ་འབུལ་ལམ་ཞུ་བ་གི་བརྙན་ཞིག་དྲ་ལམ་དུ་སླེབས་པ་དེ་ལ་བོད་མི་ཚོས་དགའ་མོས་ཆེན་པོ་བྱས་སོང་། སྒྱུ་རྩལ་མི་ཚེ་གཟེངས་རྟགས་ཞེས་པའི་ནང་དུ། བོད་ཀྱི་སྲོལ་རྒྱུན་རོལ་དབྱངས་ལ་མཁས་ཤིང་རོལ་དབྱངས་གཞུང་ལུགས་ཞིབ་འཇུག་ལ་མཛད་རྗེས་ཆེན་པོ་བཞག་མྱོང་མཁན། ལྷ་སའི་ཞོལ་ཁང་བསོད་ནམས་དར་རྒྱས་ལགས་དང་། གསལ་དག་སྙན་གསུམ་གྱི་དམག་སྤྱི་ཡིས་བོད་མི་རྣམས་ལ་བརྗེད་དུ་མེད་པའི་བག་ཆགས་ཟབ་མོ་བཞག་པ། བོད་ཀྱི་གླིང་སྒྲུང་བཤད་མཁན་སྐལ་བཟང་གྲགས་པ། བོད་ཀྱི་སྣོད་བཅུད་ཡོད་ཚད་ལ་སྐྱོ་བའི་བརྩེ་སེམས་ཀྱི་གླུ་གཞས་བརྒྱ་ཕྲག་མང་པོ་ཤུལ་དུ་བཞག་ཡོད་པའི་གཞན་དང་མི་འདྲ་བའི་གླུ་ངག་སྒྱུ་རྩལ་བ་བདུད་བྷེ་ལགས་བཅས་ལ་སྒྱུ་རྩལ་མི་ཚེ་གཟེངས་རྟགས་ཞེས་པ་དེ་ཕུལ་སོང་། དེ་ནས་བོད་ཀྱི་རྩོམ་པ་པོ་སྐད་གྲགས་ཅན་སྐྱབས་ཆེན་བདེ་གྲོལ་ལགས་ཀྱིས་དྲ་ལམ་དུ་བོད་ཀྱི་སྤྱི་ཚོགས་གནད་དོན་ཞིག་གི་སྒང་ནས་སྐད་ཆ་བཤད་པ་དེ་ལ། བོད་ཀྱི་དྲ་ལམ་ལ་གྲགས་འགུལ་ཆེན་པོ་ཞིག་བཟོས་སོང་བ་དང་། ཡང་དྲ་ལམ་དུ་གླེང་གཞི་ཆེན་པོ་གྱུར་བ་གི་སྐྱབས་ཆེན་བདེ་གྲོལ་ལགས་ཀྱི་སྐད་ཆ་དེ་ག་རེ་ཡིན་མིན་གྱི་སྐོར་ནས་ང་ཚོས་མཉམ་དུ་ལྟ། སྐྱབས་ཆེན་བདེ་གྲོལ་ལགས་ཀྱིས་བོད་ཀྱི་བླ་མ་དང་གྲྭ་བ་ཁ་ཤས་ཀྱིས་རོང་འབྲོག་མང་ཚོགས་ལ་སློབ་གསོ་གཏོང་བའི་སྐབས་སུ། ཞིང་འབྲོག་གི་ལས་ཀ་ནི་རྗེས་ལུས་དང་ཞིང་འབྲོག་མང་ཚོགས་ནི་རྗེས་ལུས་པ་རེད་ཅེས་བོད་མི་ཚོ་ལ་མཐོང་ཆུང་གི་ཐོག་ནས་དབྱར་རྩྭ་མ་བརྐོ། ཁོར་ཡུག་ལ་གནོད་འགྲོ། ཕྱུགས་ཟོག་མ་སྐྱོང་། སྡིག་པའི་ལས་རེད་ཅེས་ལམ་སྟོན་ཞུ་བཞིན་ཡོད་ཀྱང་། བོད་ཀྱི་ད་ལྟའི་གནས་བབ་འོག་ཏུ་ཕྱུགས་ཟོག་འཚོ་བ་དང་དབྱར་རྩྭ་བརྐོ་བ་ལ་སོགས་མ་བཅོས་རང་བྱུང་གི་འཚོ་ཐབས་འདི་ནི་བོད་ཀྱི་སྲོལ་རྒྱུན་རིག་གནས་སྲུང་བའི་ལྕགས་རི་ལྟ་བུ་རེད་ཅེས་བྲིས་པ་མ་ཟད། ཡང་འཛམ་གླིང་གི་བཟོ་ལས་རྒྱལ་ཁབ་ཁག་གི་ཆབ་སྲིད་རིག་གནས་སོགས་ངོ་སྤྲོད་ཀྱིས། བོད་ཀྱི་བླ་མ་དང་གྲྭ་བ་ཁ་ཤས་ཀྱིས་ཞིང་འབྲོག་གི་འཚོ་བ་དོར་ནས་ལག་རྩལ་དང་ཁེ་ལས་ལ་མཆོང་སྐྱོད་བྱ་དགོས་པར་ལམ་སྟོན་བྱེད་བཞིན་པ་དེ་ནི། བོད་ཀྱི་སྲོལ་རྒྱུན་རིག་གནས་ཉེན་ཁ་ཅན་དུ་གཏོང་བཞིན་ཡོད་པར་སྐྱོན་བརྗོད་བྱས་འདུག་བླ་མ་དང་གྲྭ་བ་དེ་ཚོའི་ལམ་སྟོན་བཀའ་སློབ་ལྟར་ན། རྒྱ་ནང་ལ་དཔེ་བལྟས་ནས་གསལ་བོ་བྱས་ཏེ་ས་ཞིང་དང་ཁང་བའི་བདག་དབང་ཤོར་བའི་རྗེས། ཞིང་པ་རྣམས་གྲོང་ཁྱེར་གྱི་གླ་པ་དང་ཚོང་པར་གྱུར་བས། སྡེ་བའི་ཆིག་སྒྲིལ་དང་བཟའ་ཚང་གི་འཆམ་མཐུན། བྱིས་པའི་སློབ་གསོ་སོགས་ཇེ་འདེམས་མེད་པར་གྱུར་ཏེ། ཞིང་སྡེའི་རིག་གནས་རྩ་བརླག་ཏུ་སོང་ཡོད་ཅེས་དཔེར་བརྗོད་དུ་བཀོད་འདུག་ཡང་ཁ་ཉིན་བོད་ཕྱི་ནང་གི་དྲ་ལམ་དུ་རྒྱལ་སྤྱིའི་བུད་མེད་ཀྱི་དུས་ཆེན་རེད་ཅེས་འུར་ཆེན་པོ་ཞིག་ལངས་བཞིན་པ་གི་སྐབས་སུ། བསམ་བློ་མ་འདྲ་བ་གཏོང་མཁན་དང་ལྷག་པར་དུ་བསམ་བློ་མ་འདྲ་བ་བེད་སྤྱོད་བཏང་སྟེ་རྩོམ་ཡིག་འབྲི་མཁན་ཡིན་ན་ཡང་བོད་མི་ཁག་ཅིག་བྱུང་སོང་བ་གི་ཁྲོད། ཕྱི་ནང་གཉིས་སུ་བརྒྱུད་སྐུར་ཆེན་པོ་བྱས་སོང་བ་གི་བོད་ཀྱི་བུད་མེད་རྩོམ་འབྲི་བ་ཞིག་གི་རྩོམ་ཡིག་ལ་ང་ཚོས་མཉམ་དུ་ལྟ། བོད་ནང་གི་དྲ་ལམ་དང་སྐད་འཕྲིན་རྒྱབ་ལྗོངས་ངོ་དེབ་བཅས་སུ་དགེ་རྒན་གྱི་ཕྱག་ལས་གནང་མཁན་བུད་མེད་རྩོམ་འབྲི་བ་ལྕགས་འབྲུག་མོ་ལགས་ཀྱིས། དུས་རབས་21་པ་གི་དུས་འདིར་ཕོ་མོ་འདྲ་མཉམ་དགོས་ཞེས་ཁུ་ཚུར་དགུང་ལ་བཤད་མཁན་ཉིན་རེ་བཞིན་ལྡབ་འགྱུར་གྱིས་མང་ཞིང་། ཐོབ་ཐང་རྩོད་ཞོར་ལ་རང་ཉིད་ཀྱི་མ་མཐའི་ཀུན་སྤྱོད་ཀྱང་བོར་སྟོང་བྱུང་ཟིན་པ་གི་སྐྱེས་མ་མང་པོ་ཞིག་བྱུང་དང་འབྱུང་མུས་སུ་མཆིས། དོན་ངོ་མ་ང་ཚོས་ཐོབ་ཐང་རྩོད་པ་ལས་འོས་འགན་བཙལ་ན་མི་བཟང་ངམ་ཞེས་བྲིས་འདུག་དེ་ནས་ད་སྐབས་བོད་ནང་གི་སྤྱི་ཚོགས་བྱེད་སྒོ་སྣ་ཚོགས་སུ་རྒྱའི་རིག་གནས་དང་གོམས་སྲོལ་གྱིས་ཤུགས་རྐྱེན་ཆེན་པོ་ཞིག་ཐེབས་བཞིན་པ་ལས། དཔེར་ན། བོད་ཀྱི་གཉེན་སྟོན་གྱི་རིག་གནས་ཉམས་ཏེ་གྲོང་ཁྱེར་ཁག་ཏུ་ཟ་ཁང་ལས་ནས་རྒྱ་ཡི་གཉེན་སྟོན་བྱེད་སྲོལ་དར་བ། མགྲོན་པོ་སོགས་ལ་བསྙེན་བཀུར་བྱེད་དུས་སྐབས་ལ་རྒྱ་ཡི་ཟ་ཁང་ལ་འཛོམས་ཏེ་སྤྲོ་སྐྱིད་གཏོང་བ། དེ་ནས་བོད་ཀྱི་སྲོལ་རྒྱུན་རང་བྱུང་གི་ད་བྱིས་པ་གི་འཚར་ལོངས་བྱུང་སྟངས་དེ་ལ་ཡང་འགྱུར་བ་སོང་ནས། བྱིས་གཉོར་ཁང་དུ་ཆུང་དུས་ནས་འགྲོ་སྟངས་འདུག་སྟངས་ཟ་སྟངས་ཚང་མ་རྒྱ་མིས་ལད་ཟློས་བྱེད་བཞིན་པ། རྒྱའི་ལོ་རྒྱུས་དང་བོད་ཀྱི་ལོ་རྒྱུས་རྫུན་མ་བཟོ་བ་དེ་ཚོ་བརྙན་འཕྲིན་ཟློས་གར་ལས་བོད་སྐད་དུ་བསྒྱུར་བ་བཅས་ལ་བོད་མི་བསམ་ཤེས་ཅན་ཚོས་སེམས་འཚབ་ཆེན་པོ་དང་དེའི་སྐོར་ལ་རྩོམ་ཡིག་འབྲི་མཁན་ཡིན་ན་ཡང་མཐོང་རྒྱུ་འདུག་ གནད་དོན་འདིའི་སྐོར་ལ་ཡུ་རོབ་ཏུ་གནས་སྡོད་བྱེད་མཁན་དང་རྩོམ་འབྲི་བ་ཅན་ཡིན་མོ་དང་ཞྭ་གཞུང་ཚེ་རིང་ཉི་མ་གཉིས་ཀྱིས་མཐོང་ཐོས་དང་ཤེས་རྟོགས་བྱུང་བའི་སྐོར་ནས་ངོ་སྤྲོད་འདི་ལྟར་གནང་སོང་། བོད་ཀྱི་འགྲན་རྩོད་ཀྱི་འགྱུར་བ་ལ་བརྟེན་ནས་སྤྱི་ཚོགས་ལ་ཡང་ཅིག་ཉེན་ཁ་ཅན་དུ་མཐོང་གི་ཡོད་ལ། རེད་རེད། དེ་འདི་ཚོ་ནི་ཅི་ལ་བོད་མི་རིགས་འདི་ད་ཞི་བདེ་བག་ཕེབས་ཀྱི་འཚོ་བ་སྐྱེལ་རྒྱུ་བ་དགའ་ནོ། ཡིན་ན་ད་དེང་སང་རྒྱ་གི་གོམས་གཤིས་འདི་རྒྱག་གི་བྱུང་ད་ཅིག་དཔལ་འབྱོར་འགྲན་སེམས། དཔལ་འབྱོར་འགྲན་བསྡུར་བྱེད་རྒྱུ་དེ་ལ་ཀ་ནས་ལྐོག་གཡོ་ངན་ཇུས་དང་དེ་ནས་ཡ་རབས་སྤྱོད་བཟང་དོར། དེ་ནས་གཡོ་སྒྱུ་ལ་སོགས་པ་གི་ཅིག་བོད་རང་གི་གཤིས་ཀ་ཡ་རབས་ཅན་འདི་འགྱུར་དགོས་ནོ་གི་ཉེན་ཁ་ཆེན་པོ་བཟོ་ཡོད་གོ། རེད་རེད། ད་གཞན་གྱི་ལ་ཀ་ནས་ཡིན་ན། ད་གཉེན་སྟོན་དང་དུས་སྟོན་འདི་ཡང་ཁ་སང་ཐོག་ཅིག་བཤད་སྲོལ་མ་འདྲ་ནས་ཡོང་ཡོད་ད། འདི་ཡང་ཅི་ལྟར་ད་གཉེན་སྟོན་ར་དུས་སྟོན་འདི་བོད་གི་སྲོལ་རྒྱུན་གི་གཉེན་སྟོན་དང་དུས་སྟོན་འདི་ཚོ་མཚོན་ནས་ཟེར་ན་ཅིག་དང་པོ་ཆོས་བྱས། དེ་ནས་གླུ་ལེན་གར་རྩེད་ཟིག་བྱས། དེ་ནས་ད་དུས་སྟོན་འདི་མཇུག་སྒྲིལ་ནས་འདུག་དང་། ད་དེང་སང་ཚོ་མཚོན་ནས་ད་ཚོགས་ཁང་དང་ད་ཚོང་ཁང་ཟ་ཁང་ནང་ནས་ཅིག་དེ་དང་ད་ཅི་ཟེར་གོ་ནི་རེད། བོད་གི་ཅིག་རང་བཞིན་གི་སྲོལ་རྒྱུན་གི་དེ་གཏོར་དེ་དང་ད་དཔལ་འབྱོར་འཚོལ་སྒྲུབ་བྱ་ས་དེ་མོ་ཟིག་ཆགས་འདུག་ག་དེ་ཅི་འདི་མ་འོངས་པ་ད་འདི་ཅི་སོང་རྟེན་འབྲེལ་རང་བཞིན་མ་ཡིན་པ་དཔལ་འབྱོར་འཚོལ་སྒྲུབ་བྱ་ས་གི་ད་གར་སྟེགས་ཟིག་ཆགས་ཀྱི་ནོ་དེ་ཉེན་ཁ་ཤུགས་ཆེན་པོ་ག་ཨོ་རེད་རེད། དེ་ནས་ད་དོན་ཚན་གསུམ་པ་འདྲ་བོ་ཡིན་ན་ད་བོད་མི་རིགས་འདི་སྤྱི་སེམས་ཅན་ཞིག་རེད། ད་ཁ་སང་འདི་ཡིན་ན་ཅིག་རྒྱ་ནག་གི་ཤུགས་རྐྱེན་ཐེབས་ཡིན་ད་སྒེར་སེམས་ཅན་དུ་འགྱུར་གི་འདུག་འདི་མོ་རྣམ་པ་ཚོ་ང་ཅིག་ཡོད་ད། ད་དེ་མཚོན་ན་ཅིག་བོད་འདི་ཅིག་ཡ་རབས་སྤྱོད་བཟང་གི་ལ་ཀ་ད་གཞན་ཕན་གཙིགས་འཛིན་ཅིག་དེ་དང་ད་རང་ཉིད་ད་ཕལ་བ་ཟ་བཟུང་དེ་དང་ད་དེ་གི་ཁེ་ནུ་གི་གཤིས་ཀ་འདི་ཞིག་གི་ཆེན་པོ་ནི་ཡིན་ན་ར་ཡང་དེང་སང་རྒྱ་གོམས་གཤིས་འདི་ཀྱག་དེ་དང་ད་ཅི་ན་ད་ཅིག་ཕན་ཚུན་བར་ཁེ་སྤོགས་ཟ་ཡ་དང་དེ་ནས་རང་ཉིད་གི་མིང་གྲགས་འཚོལ་ཡ་དེ་མིན་ད་ཅིག་གཞན་ཕན་གཙིགས་འཛིན་ཅིག་དེ་དང་གན་ཟིག་མེད་གི་དེ་ན་ད་ཐ་ན་ད་གཉེན་ཉེ་རིང་གི་བར་ནས་ན་ལ་ཅིག་དཔལ་འབྱོར་གི་འཚོལ་སྒྲུབ་མིན་ད་ཅིག་སེམས་དང་སེམས་པ་མཐུན་ནོ་གི་གཤིས་ཀ་དེ་ཡང་ཡ་ད་ག་བཟོ་ཚོ་ནས་ཟིན་ཀྱང་བོད་རང་གི་ཅིག་ཐུན་མོང་མ་ཡིན་པ་གི་ཅིག་གཤིས་ཀ་དང་ད་ཅི་ཟེར་གོ་ནི་རེད། བརྩེ་བ་ཕན་ཚུན་གྱི་བར་གྱི་བརྩེ་བ་དེ་བརླག་རྒྱུ་གི་ཉེན་ཁ་ཤུགས་ཆེན་པོ་ཡོད་ག། གོང་ནས་བོད་ཀྱི་བཟའ་ཚོ་འདི་ནས་ཀྱིས་གསུངས་པ་ནང་བཞིན་གྱི་སྤྱིའི་ཆ་ནས་རྒྱའི་དབང་འཛིན་གྱི་འོག་ལ་སྐད་ཡིག་ལ་སོགས་པ་གི་གནད་དོན་ཆེན་པོ་ཁག་ལ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་བཞིན་པ་དེ་ཚོ་ལ་བོད་མི་ཚོས་ཚོར་བ་ཆེན་པོ་གི་ཐོག་ནས་ངོ་ལོག་བྱེད་བཞིན་ཡོད་ཀྱང་། འཚོ་བའི་ནང་གི་ཆུང་ཚགས་མང་པོ་ཅིག་གི་བྱེད་སྒོ་སྣ་ཚོགས་ཀྱིས་བོད་ཀྱི་སྤྱི་ཚོགས་ཀྱི་རྣམ་པ་ཡོངས་ལ་འགྱུར་བ་ཐེབས་བཞིན་པ་དེ་དོ་སྣང་དང་དགའ་མོས་བྱེད་ས་གི་ལས་ཀ་ཆེ་མཐོང་དང་བརྩི་བཀུར་བྱེད་སའི་མི། འཚོ་བ་སྐྱེལ་སྟངས་བཅས་སུ་བོད་མི་ཚོས་བཟང་ངན་དང་ཡག་བཙོག་གི་དབྱེ་བ་ཆོད་ཀྱི་མེད་པ་བསམ་ཚུལ་བཤད་མཁན་ཡང་འདུག་དེ་ནས་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ཨ་བསམ་དང་བཀྲ་ཤིས་མཚོ་གཉིས་ཀྱིས་བཏང་བའི་མགུར་གླུ་ཞིག་ལ་མཉམ་དུ་ཉན། མེས་རྒྱལ་ཕ་ལ་དད་པའི་དྲིན་གྱི་ཚུལ་ལ་གཟིགས་སོང་། དྲི་མེད་ངེས་ཀྱི་བ་ལ་ལས་འབྲས་ནུས་པ་ཐེབས་སོང་། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།